བ་དེ་ནི་འདི་བོན་སྐོར་གི་ས་རེད། འདི་རྒྱབ་ལོགས། དེ་བཟོ་ཡ་རག་མ་སོང་། འདི་རྒྱབ་ལོགས་ཕར་རི་ཚང་མ་རེད་ལབ་འདུག་ཆིག་སྒྲིལ་གློ་འབྲོག་གློ་བ་ཡར་འབྲོག་རྟེན་གསུམ་ཉམས་གསོ་ཚོགས་པ། དུས་གསུམ་རྒྱལ་བ་ཀུན་གྱི་དགོངས་ཀློང་གི་མཛོད་ཆེན་འཕགས་བོད་མཁས་གྲུབ་བྱེ་བའི་ཐུགས་དམ་གྱི་སྙིང་ཁུ། ཐུགས་ཀྱི་དགོངས་པར་བགྱིས་པའི་མདོ་སྨད་ཀྱི་བྱང་སེམས་ཟླ་བ་རྒྱལ་མཚན་མཆོག་ལ་སྒོ་གསུམ་གྱི། དེ་ད་འདི་འདྲ་རེད་འདུག་ཨ་ནི་ས་ཕ་ཕྱོགས་ནས་སྐོར་ཡོད་སེ་ར་གོ་འདི་འདྲ་འདི་འདྲ་རེད། ཞོགས་ཇ་བཏུང་ཚར་དེ་ནི་ད་འགྲོ་ཡ་རེད། ཨ་ནི་མོ་ཊ་སླེབས་སོང་། ད་ཅིག་ཅིག་མང་པོ་གནས་རེད། མང་པོ་ཅིག་རེད། འཁྱམ་འཁྱམ་འགྲོ་ཡ་རེད་ཟེར། ཨ་ནི་དེ་ད་རྣམ་པ་ཚོ་ད་ཞོགས་ཇ་བཏུང་ཚར། ད་ང་ཚོ་དེ་ག་པར་འགྲོ་ཡ་རེད་ཟེར་དེ་རིང་། ད་དེ་རིང་ང་ཚོ་དེ་ནི་གློ་སྨོན་ཐང་གི་གཡས་གཡོན་ད་ཆོས་འཁོར་གྱི་ཕུག་ཨ་ནི་རྒྱ་ནག་དང་བོད་ཡུལ་གྱི་ས་མཚམས། ཨ་ནི་ད་དེ་ལ་དགོན་པ་རྙིང་པ་དང་དེ་ནི་ད་བྱིན་རླབས་ཆེན་པོ་མང་པོ་ཡོད་རེད། འོ་དེ་ཚོ་མཇལ་ཁ་འགྲོ་ཡ་རེད་ཡ། ཨོ་ཡ་ཡ། དེ་ནས་ང་ཚོ་མོ་ཊ་དེ་ཕར་དེ་རེད། ཨ་ནི་རྣམ་པ་ཚོ་དེ་ལ་ད་ཆོག་ད་ཕྱི་ལ་སླེབས་སོང་ད། ཧེ་ཡ་ཞིག་ཁོང་ཚོ་ཡང་ན་ད་བོན་སྐོར་ལ་ཡ་ཅིག་འགྲོ་དགོས་སེ། ད་དེ་ཡིན་ས་རེད། ཧ་ཅང་ཆེ་ནས། གསར་གི་ཡོད་རེད། ད་ཡིན་མིན་ཧ་གོ་གང་གི་བྲིས་མི་འདུག་སྟོང་པ་སྟོང་རྐྱང་རེད་འདུག་ཧ་འདི་འདྲ་འདུག་འདི་འདྲ། ས་སྐྱིད་པོ་ཡིན་ས་ར་ད། ཨ་མ་མ། ད་གད་སྙིགས་ཀྱི། གད་སྙིགས་ཡོད་ས་ཆགས་འདུག་ད་དེ་ཟིན་ག་ཟེ། ཨོ་དེ་ནི་འདི་བོན་སྐོར་གི་ཡིན་ས་རེད། འདི་རྒྱབ་ལོགས། དེ་བཟོ་ཡ་རག་མ་སོང་། འདི་རྒྱབ་ལོགས་ཕར་རི་ཚང་མ་རེད་ལབ་འདུག་རི། ཨ་ནི་འདི། འདི་རེད་འདུག་ད། བོན་སྐོར་ལ་གི་རེད་ད། ཡང་ངས་འགྲེལ་བཤད་ཡག་ཧ་གོ་མ་རེད་ད། དེ་མི་ལབ་ཕྱོགས་ལ་ཉན་ནས་ཡོང་རེད་ད། ཏན་ཏན་དེ་ཧ་གོ་མ་སོང་ད། ཡང་ངས་ནོར་བ་ལ་ཡིན་ན་རྣམ་པ་ཚོ་མཁྱེན་ཤག་ཨ། འདི་རྒྱབ་ལོགས་ཚང་མ་རེད། རྒྱ་ཆེན་པོ་ཞིག་ཡོད་རེད་ཟེར། དེ་ནི་སྐོར་ཐུབ་ཀྱི་མ་རེད་ལབ་སོང་། དེ་སྐོར་ཐུབ་ཀྱི་མ་རེད་ལ། ད་སྐོར་ཐུབ་ཀྱི་རེད་ར། ཨ་ནི་ང་ཚོ་ད་ཡང་ཉི་མ་གཅིག་ལ་ཅིག་མང་པོ་ཞིག་སྐོར་ར་བརྒྱབ་ནས་འགྲོ་དགོས་དུས། ཨ་ནི་འདི་ཙམ་གྱིས་ཨ་ནི་ཡིད་ཚིམ་པ་བྱས་ཡིན། དེ་རོགས་པ་ཚོ་འདི་འགྲོ་གི་འདུག་འདི་འདྲ་རེད་ཤག་འདི་སྟོང་པ་སྟོང་རྐྱང་རེད་འདུག་ག་རེ་ཡིན་ན་ཧོ་ཡི་གེ་རེ་བྲིས་དགོས་ཡ་རོགས་རེད། ཨ་ནི་དེ་འགྲོ་ཡོད། ཨ་ནི་ཁོ་ཚོ་སོག་སྨོན་ལམ་ལ་ལྟ་གི་འདུག་ད། ཨ་ནི་གྱང་ཁོག་ལ་ཁང་པ་རུ་རེ་བཞག་ཞོར་ད་ཤི་ད་ཤི་སྨོན་ལམ་བཏབ་དེ་ཡ་ས་མ་རེད། ཨོ། དེ་འདི་ད་ང་ནི། དེ་བོད་པ་དེ་ཁྱད་མཚར་པོ་རེད་ར། ཁང་པ་ཞིག་ཚར་ཅོག་ལ་སོག་སྨོན་ལམ་བཏབ་དེ་གི་གི་ཅིག་ད་གནས་སྐོར་དུ་དེ་འདྲ་བཤད་མ་རེད། ག་རེ། འགྲོ་ཡ་གོ་གནས་སྐོར་འགྲོ་ཡོད་ལ། གནས་སྐོར་མ་རེད་ད། ང་ཡུལ་སྤྲོ་འཆམ་རེད་ད། སྔ་མ་གི་དུས་ཚོད་ལ་ནི་མི་དེ་ཚོ་འཚོ་བ་ག་འདྲ་སྐྱེལ་གི་འདུག་སྔ་མ་ག་འདྲ་རེད་ཆགས་འདུག་གནས་སྐོར་རེད་ནས་དང་པོ་གནས་ཁོ་རང་ངོས་འཛིན་ཐུབ་ཀྱི་མི་འདུག་དེ་ང་ག་རེ་གནས་སྐོར་ལབ་དེ་མ་ལ། བོད་དང་ག་ཟེར་ནི་བལ་ཡུལ་གྱི་ས་མཚམས་ལ་ནི་འཆམ་འཆམ་ལྟ་ག་ག་འདྲ་འདུག་འོ་ད་འགྲོ་ཡོད། དེ་ནི་ཁྱེད་ཕར་ཕྱོགས་ནས་ཐུག་ཆོག་ཡ། འདི་ལམ་ཁ་དེ་སོ་སོར་སྟོན་སོང་ན་སྙིང་རྗེ་པོ་རེད་འདུག་ཨ། དེ་ ད་གང་མ་འདུག་མ་ཤི་ཨ། ངས་འདི་ནང་འགྲོ་གི་རེད་ད་ཁྱེད་རང་ཚོ། ནང་ལ་ཁོ་ཚོ་མོ་ཊ་འགྲོ་ན་ག་འདྲ་སྐྱིད་པོ་རེད་ར། འགྲོ་རང་ནང་ལ་ཁོ་ཚོ་སོང་བ་ཡིན་ནི། ཨོ་དེ་འདིར་འབྱོར་སོང་། ཨ་ནི་འདི་ཡོད་ཅིག་གར་སེ། བྱང་སེམས་ཟླ་བ་རྒྱལ་མཚན་ལ་འདུག་སེ། ཨོ་དེ་ཚོ་གི་ཅིག་གནས་ར་ཞིག་ཡོད་རེད་ལབ་འདུག་ཨ་ནི་དེར་འགྲོ་གི་ཡོད། ད་འདིར་འབྱོར་སོང་། ང་ཚོ་མོ་ཊ་དོ་བཞག་ཡོད། ཨ་ནི་འདི་སྒང་ལ་མཇལ་ཁ་འགྲོ་ཡོད། ཨ་ནི་ང་ཚོ་གི་ཚེ་སྤུངས་ཟླ་བ་རྒྱལ་མཚན་གྱི་གནས་རི་རུ་བཞུར་སའི་འོ་དེ་མཇལ་ཁ་འགྲོ་ཡོད། ད་ག་ན་ལས་བཟོ། མཉམ་འགྲོ་ལ་ཚེ་སྤུངས་ཟླ་བ་རྒྱལ་མཚན་གྱི་གནས་རྩ་ཆེན་པོ། ཞབས་རྗེས་ལ་མ་རེད། ཨེ་རེད་སྟེ། ཁ་ཤ་ཕ་དེ། ད་དེར་འགྲོ་གི་ཡོད། ང་མཐའ་མར་ཡོད་ཀྱི་དེ་ང་རེད། ང་ནི་གར་ཅིག་མཐའ་མ་ཆགས་རེད་ལབ་ན། ས་མཚམས་འགྲོ་བའི་ལམ་པ་དེ་ལམ་ཁ་ཐུག་སོང་། དེ་འགྲོ་ཡོད། ད་དེ། ཆུ་ཆུ་གཏོང་པ་ཡང་ཏོག་ཙམ་ལྟ། ཆུ་ཆུ་དཀའ་ལས་རྒྱག་རྒྱག་ཆུ་ཆུ་གཏོང་པ་མ་ནས་ཁར་གཅིག་དགོས་ར། ཁ་གཅིག་པུ་ཤེས་ནི་ཁར་གཅིག་དགོས་རེད། འདི་འདྲ་རེད་ལ། འདི་འདྲ་འདུག་འདི་རེད་འདུག་ད་གྲོགས་ཚོ། ས་གང་འགྲོ་གི་འདུག་འདི་སོ་དེ་ན་ནི་གང་བར་སླེབས་ས་མ་རེད། ཨ་ནི་གང་སླེབས་ཚེ་ཞུགས་ནས་ནི་ཚང་མ་གཏོང་བ་ལོ། ང་ཚོ་ཕ་རྒྱབ་ལོགས་ནས་ཡོང་རྒྱུ་རེད། འདི་པོ་འདི་མོ་ཊ་ལྷམ་གི་ཞིག་འདུག་བ། དེ་ལས་དེ་ནས་ནི་ལ་པིན་ལས་རེད་ད། གང་ཆོ་འཕྲུལ་འདྲ་བ་ཞིག་འདུག་འོ་དེ་ལ་འགྲོ་ཡ་རེད་ལོ། ཨ་ནི་བྱས་བྱ་བ་ལོ། འདི་ཟུར་སླེབས་རན་དེ་ཡོད་ད་དང་། ཨ་ལེ་འདི་སླེབས་རན་དེ་ཡོད་ད། ཨ་ནི། གནས་རྩ་ཆེན་པོ་འགྲོ་དུས་ཏོག་ཙམ་དཀའ་ལས་མ་བརྒྱབ་ན་ཡོང་ཡ་མི་འདུག་འདི་རྒྱགས་པ་དེ་ཚོ་རྐང་པ་ཅུང་རོགས་ཡོད་རེད་ད། གནས་རྩ་ཆེན་པོ་འགྲོ་དུས་ཏོག་ཙམ་དཀའ་ལས་མ་བརྒྱབ་ན་ཡོང་ཡ་མི་འདུག་ཏོག་ཙམ་དཀའ་ལས་རྒྱག་དགོས་མ་གཏོགས། ཁྱེད་རང་ཚོ་མང་བ་དེ་ཡོང་ཡ་ཡིན་ན་མིག་ཤེལ་ཅིག་འཇུ་མེད་ཁུར་ངོ་ཏོ་འདི་ས་དེ་ལ་འོད་རྒྱག་ཡ་ཅིག་འདུག་བ། དེ་མིག་དེ་མིག་ལ་དཔེ་གནོད་ག་ས་རེད། ཨ་ནི། འདི་ཡ་ཡ་གང་འདི་ཚོ། དུག་ལོག་འདི་ཚོ་ཞེ་དྲག་ཞེ་དྲག་ཞིམ་པོ་མིན་ན། འདི་དང་སྔ་དགོང་མ་གཏོགས། གཞན་རླུང་ནི་རྒྱག་མི་འདུག་ཧོ། མ་ལོ། སྨད་ཕྱོགས། རྫོང་སང་ར་བ་ར་བ་ལབ་འདུག་རྫོང་། རྫོང་སང་ར་བ་ལབ་འདུག་འོ་དེ་ཕྱོགས་ལ་ནི། རླུང་ཤུགས་ཆེ་བ་འདུག་ཨ་ནི། འདི་ཚོ་ལ་རླུང་ཞེ་དྲག་རྒྱག་མི་འདུག་འོ་དེ་འདྲ་ཞིག་རེད་འདུག་འདི་ཡང་ངས་ཁྱེད་རང་ཚོ་གསར་པ་གཟིགས་མཁན་ཡོད་ན་དེ་ཚོར་ཕན་ཡོང་ལབ་ནས་དེ་འདྲའི་ཀུན་སློང་གིས་ལབ་ཀྱི་ཡོད་རེད་ད། འདི་འདྲ་རེད། ཡང་གྲང་མོ་ཡོད་ན་དྲན། དུག་ལོག་མང་པོ་ཞིག་ཁུར་ཡོང་ན་ཁུར་པ་ར། བེད་སྤྱོད་དེ་ཙམ་མེད། ད་ད་རེས་སུ་འདིར་འབྱོར་སོང་ད། འདིར་འབྱོར་སོང་། ད་ལྟ་སུ་ང་ཅོག་ནི་རླུང་རྟ། འབྱོར་སོང་འབྱོར་སོང་། ང་ཚང་མ་ཞིག་ཕ་ཤོར་འགྲོ། ཀ་བ་ར་ན། ང་ཚོ་མི་སུམ་ཚོ་ཞིག་དེ་ཤོར་ལེ་འགྲོ། འོ་འདི་ནི་རེད། འདི་ཕྱོགས་ལ་ཡང་འཆམ་འཆམ་ཡང་འདུག་ག་མ། ཁུར་མ་ཡིན་ལ་འདུག་ག་ད་ང་ཚོ་འདི་དུས་ཚོད་ཡོང་ཡང་ད། འོ། ཆུག་དུས་ལོ་འབྲོག་གློ་བ་ཡར་འབྲོག་རྟེན་གསུམ་ཉམས་གསོ་ཚོགས་པ། དུས་གསུམ་རྒྱལ་བ་ཀུན་གྱི་དགོངས་ཀློང་གི་མཛོད་ཆེན་འཕགས་བོད་མཁས་གྲུབ་བྱེ་བའི་ཐུགས་དམ་གྱི་སྙིང་ཁུ། ཐུགས་ཀྱི་དགོངས་པར་བགྱིས་པའི་མདོ་སྨད་ཀྱི་བྱང་སེམས་ཟླ་བ་རྒྱལ་མཚན་མཆོག་ལ་སྒོ་གསུམ་གྱི་འདུད་དོ་གསུངས་འདུག་ད། ཀྱེ་བྱང་ཆུབ་སེམས་དཔའ་ཟླ་བ་རྒྱལ་མཚན་མཆོག་གི་སྐུ་གདུང་བྱིན་ཅན་ལས་གྲུབ་པའི་ཐུགས་ཀྱི་རྟེན་མཆོག་མཆོད་རྟེན་རིན་པོ་ཆེ་འདི་ཉིད་ བཤགས་གསོ་བགྱིས་པའི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཕྱི་མའི་ལྔ་ལམ་དུ་གྱུར་པ། ཕ་པ་སངས་དང་མ་བསོད་ནམས་ཆོས་སྒྲོན་རྣམ་གཉིས་གཙོས་པའི་སེམས་ཅན་ཚེ་ལ་འདས་ཚད་བར་ཆད་འཇིགས་པ་ཡ་ང་བ་དང་བྲལ་ཏེ་དེ་རྟེན་རིམ་བརྒྱུད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱའོ། སྟོན་པས་བྱིན་གྱིས་བརླབས་པ། ཆོས་མཚུངས་ད་འདི་བྲིས་འདུག་འོ་འདི་གི་སྦྱིན་བདག་གི་ས་རེད། བྱང་སེམས་ཟླ་བ་རྒྱལ་མཚན། སྐུ་གདུང་མཆོད་རྟེན་རེད་དོ། བྲིས་འདུག་ལབ་ལབ་དེ། ཁོ་ཚོ་བྱང་སེམས་ཟླ་བ་རྒྱལ་མཚན་ལ་ཟེར་ད། བོན་པོ་དེ་ཚོ་སྐད་ནི་ཁར་སེ་ཚེ་སྤུངས་ཟླ་བ་རྒྱལ་མཚན་ལབ་གི་ལབ་འདུག་ད། འདི་གི་ཁོང་གི་རྣམ་ཐར་རོ་གང་ཡིན་མེད་ཤི་ར་ཤི་ར། ཀློག་མྱོང་མེད་ད་ང་། མིང་ད་གོ་མྱོང་ཡོད་དེ་ཡིན་དུས་ད་མང་པོ་བཤད་བསྡད་ཡ་མི་འདུག་ཨ་ནི་བོན་པོ་བན་དེ་གཉིས་ཀ་ལ་འབྲེལ་བ་ག་འདྲ་ཆགས་ཡིན་མིན་ད་ག་འདྲ་ཡིན་མིན་དེ་ངས་ཡག་པོ་ཧ་གོ་མེད། རྣམ་པ་ཚོ་ཨ་ནི་མང་པ་ཡང་དེ་ད་ཧ་གོ་ཡ་ཞིག་པར་ཅིག་དཔེ་ཆ་ར་བ་དང་རྣམ་ཐར་ར་བ་དང་ལོ་རྒྱུས་ར་བ་དང་མང་པོ་ལྟ་དགོས་ས་ར། ད་ཁོ་བླ་མ་རྩ་ཆེན་པོ་ཞིག་ཡིན་དུས་དེ་གི་གནས་མཇལ་བ་ཙམ་འགྲིག་དེ་ར་ཅི་དང་། འོ་འདི་འདྲ་རེད་ད། འདི་འདྲ་བཞེངས་འདུག་སྐུ་གདུང་མཆོད་རྟེན་གོ། ཨ་ནི་གཡས་གཡོན་གྱི་ཁོར་ཡུག་འོ་འདི་འདྲ་འདུག་ཨ་ནི་ཕར་ཅིག་མཆོད་རྟེན་རོ་ཅིག་ལབ་རྩེ་རོ་བྱས། ཨ་ནི་དེ་ལས་གྱང་སྒོ་ཅིག་བྱས། ཨ་ནི་ཕར་ཕྱོགས་ལ་ཡང་ཁོམ་པར་བཞེངས་ས་ཅིག་འདུག་ཨ་ནི་མ་འོ་ནི་ནི་ཡོང་རེད། དེ་ངས་སྟོན་ས་ཡིན་པ། འོ་འདི་འདྲ་རེད། ད་འདི་ཙམ་ཡིན། ད་དེ་ནི་ཡང་ཅིག་དམིགས་བསལ་གྱི་ཨ་ནི་ཅིག་མཐོང་སོང་ན་ངས་ཁྱེད་ཚོ་ལ་ཡང་ཞུ་ཆོག་དེ་སྔོན་ལ་ཕར་རྒྱབ་ལོགས་མཆོད་རྟེན་པ་ད་འདི་འདི་ཕྱོགས་ལ་ནི། འདི་དེ་གི་ཨ་ནི་སྐུ་གདུང་འདི་ཕ་དེ་ར། འདི་འདི་ར། ད་འདི་ན་འདི་འདི་ཕྱོགས་དེ་ངས་གྱང་སྒོ་བཟོ་བ་དེ་ར། དེ་ནས་འདི་ཕ་ཕྱོགས་ལ། འདི་ཕྱོགས་ལ་ཡུལ་ཅིག་འདུག་ད་ཡུལ་མིང་ག་རེ་ཧ་གོ་མ་སོང་། ནི་ས་ཕ་ཕྱོགས་ལ་ཡུལ་ཅིག་འདུག་དེ་ད་འདི་དེ་འདུག་འདི་འདི་རེད་འདུག་ཨ་ནི་འདི། ངའི་རོགས་པ་དེ་ཁ་ཤས་ཞུ་འགྲོ་མ་འགྲོ་སོང་། ད་ངས་ང་ཚོ་ཉིན་གསུམ་ཞིག་ཨ་ནི་དེ་གོམ་པ་འདྲ་ཞིག་འདུག་ནི་དེ་སྒོ་ཕྱེ་རུ་ཅིག་ལངས་པ་དེ་ནི་འོག་ལ་ནི་ཨ་ཅག་རབ་ཞིག་ཁ་ཤས་ཨ་ཡེ་རབ་ཞིག་ཁ་ཤས་ནི་འདི་མི་ལེན་ག་ཕེབས་སོང་། ཨ་ནི་འདི་ནང་མཇལ་ཁ་འགྲོ་ཡ་ཡིན། ཨ་འདི་ནང་ག་རེ་པར་རྒྱག་ཆོག་ཡོད་ན་རྣམ་པ་ཚོ་སྟོན་ཆོག་ད་ནང་པའི་རྙིང་པ་འདྲ་བོ་འདུག་དེ་ཅི་ནི་ལ་ཡིན་ན་ནི། ཡང་ཁོ་ཏན་ཏན་འབྲེལ་བ་ཡོད་ར་དེ་ཡོད་སྲིད་པ་ར་དེ། ཚེ་སྤུངས་ཟླ་བ་རྒྱལ་མཚན་གྱི་ནི་སྐུ་གདུང་འདིར་བཞེངས་འདུག་ཨ་ནི་དེ་ཚོ་འབྲེལ་བ་ཡོད་ན་ཏན་ཏན་དེ་ནི་རྩིག་པ་ནང་འདི་ཁོ་བྱེད་དགོས་འདུག་ལ་ཡིན་དེ་ཁོ་ཚོ་ལ་འོ་ལ་པོ་ཆེ་ལ་ཡིན་ལ་ཡིན་པ་ང་ཚོ། འོ་ད་ཞིག་གོ་ཆེ་བོ་ལ་སུ་ཏོག་སུ་གོ་གོ་ས་འོ་ས་འོ་ནི་ལེ་དོ་འོ་འདི་ལེ་ས་སོང་ནི། དེ་ཚོ་ལ་ལམ་ཁ་ཟིན་དམིགས་བསལ་ཁོ་མ་རེད་མ་རེད་རོགས་བྱེད་ན། ཨ་འགྲོ་འགྲོ་ར། མ་རེད་གང་འགྲོ་འགྲོ་ལ་ཡོད་མ་རེད། གཏོང་ལོག་ལ་ཟུར་ད་ནི། གང་འགྲོ་དོ། ཆུ་ཡོད་ན་མ་གཏོགས་བྱེད་མི་བྱེད། དེ་ད་འདི་འདྲ་རེད་འདུག་ཨ་ནི་ས་ཕ་ཕྱོགས་ནས་སྐོར་ཡོད་སེ། ར་གོ་འདི་འདི་འདྲ་འདི་འདྲ་དེ་ཡང་ཡང་སྐོར་བྱ་ཡོད་སེ། ད་ག་བར་ག་བར་ག་བར་འབྱོར་སོང་གྲོགས་པོ། ད་རྒྱ་ནག་དང་བལ་ཡུལ་གྱི་ས་མཚམས་ལ། བོར་ཌར་ལ་སླེབས་སོང་བོར་ཌར་ལ། བལ་བོད་གཉིས་ས་མཚམས་མ་རེད། སྔ་མ་ཡིན་ན་བལ་བོད་གཉིས་ས་མཚམས་སྔ་མ་ཡིན་ན་བལ་བོད་ཀྱི་ས་མཚམས་རེད། ད་ལྟ་ཡིན་ན་ད་ཀྲུང་གོ་དང་བོད་ཀྱི་ས་མཚམས་རེད། གོང་ཆེའུ་ཆེའུ་ཉོས་ཡོད་ཟེར་ད། ཀོར་ལ་ན་ཀ་ཀོར་ལ་ན་ཀ་ལབ་ན། འོ་དེ་འདྲ་རེད་འདུག་ད་ལ། དེ་ཁང་པ་ཞིག་ཐུབ་པ་ཅག་ཏུ་ཕར་ཕྱོགས་ལ། རྗེས་ཐོག་ལ་མི་འདུག་ཕར་ཁང་པ་ཅིག་སྤྲིན་ཁང་པ་ཞིག་བརྒྱབ་འདུག་འོ་དེ་འདྲ་འདུག་འདི་ཚོང་རེད་ཚོང་ད། ཚོང་པ་དེ་ཚོ་ཚོང་འགྲམ་དུ་ད་ཉོ་ག་ཡོད་ན། དེ་ས་མཚམས་ག་ས་འདི་མ་ལས་ས་ཡིན་དེ་ས་མཚམས་དེ་ནི་ཤིར་ཤིར་ད་དེ་ས་མི་འདུག་དབྱར་རྩྭ་དགུན་འབུ་མི་རག་ས་ས་ཆ་ལ། དབྱར་རྩྭ་དགུན་འབུ་བཙལ་དེ་ཚོ་གྲོགས་ཚོ། བར་ཐག་ལ་ཁོང་ཚོ་བཀག་སོང་པར་འགྲོ་རྒྱག་དགོས་འདུག་ཟེར་དེ། དེ་ལ་ཅིག་ཏག་ཏག་རོ་བཏང་ལ། དེ་ནས། ད་དེ་རེད་འདུག་ད་གྲང་འདུག་གྲང་དུ་ཆགས་འདུག་དེ་སྔོན་ལ་དང་ཤོས་དེ་སླེབས་དུས་སྐབས་སུ་ཏོག་ཙམ་སྐྱིད་པོ་ར་འདུག་ད་གནམ་གཤིས་དེ་གྲང་མོ་ཆགས་འགྲོ་འདུག་ཨོ་འདི་རེད་ད་དེ། འདི་ནས་ཕར་འགྲོ་སོང་ན་དེ་ནས་ཕར་རྒྱབ་ལོགས་ལ། ས་མཚམས་ཡོད་རེད། ཨ་ནི། ཁ་ཤས་ནི་གུར་སྤུངས་བསྡད་འདུག་ཁ་ཤས་ནི་ཁང་པ་ཀྱང་གྲོང་པ་ཁོ་རང་ག་རེ་ཟེར། རྒྱ་གྲོང་ཁོ་རང་ཆེན་པོ་བཟོས་འདུག་ཨ་ནི་འདི་འདྲ་རེད་འདུག་ད།